ཨོ་ཡ། ཨོ་འཛམ་གླིང་གི་ས་གནས་གང་སར་བཞུགས་པའི་ཨ་ནི་དྲ་ཐོག་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་དྲ་ཐོག་གི་འཛིན་གྲྭ་ཐེངས་11་པ་དེ་རེད། ཐེངས་11་པ་འདིའི་ནང་ལ་དང་པོ་སུམ་ཅུ་པའི་སྐོར་ལ་ཞུ་ཡ་དེ་རེད་པ། དེ་ཡང་ད་ང་ཚོ་སུམ་ཅུ་པའི་སྐོར་གྱི་གནས་ཚུལ་དེ་མར་ངོ་སྤྲོད་བྱས་པ་ལ། དང་པོ་གལ་ཆེ་ཤོས་དེ་སུམ་ཅུ་པའི་བརྗོད་བྱ་དེ་ཕྲད་དང་རྣམ་དབྱེ་ཡིན་པ་དེ་ངེས་པར་དུ་མཁྱེན་དགོས་རེད། ཕྲད་དང་རྣམ་དབྱེ་དེ་གས་དེ་བེད་སྤྱོད་ག་འདྲས་བཏང་དགོས་འདུག་དེ་ཤེས་པ་བྱེད་པ་ལ་སུམ་ཅུ་པའི་རྣམ་དབྱེ་རྣམ་གཞག་དང་། ཡང་ཡི་གེ་བྲིས་འོང་དུས་ཙམ་པ་ལ་བྱ་ཚིག་བེད་སྤྱོད་ག་འདྲས་བཏང་དགོས་འདུག་དེ་གི་རྣམ་གཞག་ཤེས་པ་ལ་རྟགས་འཇུག་དང་། ཡང་ཡི་གེ་བྲིས་འོང་དུས་མིང་ཚིག་དེ་གས་དེ་དག་ཆ་ཡག་པོ་ཨ་ནི་མ་ཁ་སོ་རེ་བྲིས་ཐུབ་ཡ་གི་ཆེད་དུ་དག་ཡིག་བྱས་ནས་དེ་ལ་སུམ་རྟགས་དག་གསུམ་ཞེས་ནས་བཤད་ཡོད་པའི་ནང་ལོགས་ནས་ད་ལྟ་ང་ཚོ་སུམ་ཅུ་པའི་སྐོར་ལ་སྦྱང་གི་ཡོད་རེད། དེ་འདྲ་བའི་སུམ་ཅུ་པ་དེ་ལ་ཕྲད་དེ་ལ་དབྱེ་ན་སྤྱིར་བཏང་ནས། ཕྲད་གཞན་དབང་ཅན་ཟེར་ཡ་ཅིག་དང་ཕྲད་རང་དབང་ཅན་ཟེར་ཡ་ཅིག་ཡོད་པ་བྱས། ཕྲད་ཨ་ནི་གཞན་དབང་ཅན་ཟེར་དུས་ཙམ་པ་ལ་གཙོ་བོ་ཆེ་ཤོས་དེ་རྗེས་འཇུག་ལ་ལྟོས་དགོས་པ། ཕྲད་ག་རེ་དང་ག་རེ་སྦྱར་མ་སྦྱར་དེ་རྗེས་འཇུག་ག་རེ་གི་གཞུག་གུ་ལ་སྦྱར་མ་སྦྱར་ལ་ལྟོས་དགོས་ངེས་དེ་ལ་ཕྲད་གཞན་དབང་ཅན། དེ་འདྲའི་ལྟོས་མི་དགོས་ངེས་དེ་ལ་ཕྲད་རང་དབང་ཅན། དེ་འདྲའི་ཡོད་པའི་ནང་ལོགས་ནས་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡ་དེ་དུམ་བུ་གཅིག་ནང་ལ་བཤད། དུམ་བུ་གཅིག་གི་ནང་ལོགས་ལ་ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ནས་དེ་བཤད་ཀྱི་ཡོད་རེད། དེའི་ནང་ལོགས་ནས་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡ་དེའི་ནང་ལོགས་ལ། རྣམ་དབྱེ་བརྒྱད་དེ་བྱས། ཕྲད་གཞན་དབང་ཅན་བཞི་དེ་བྱས། ཕྲད་གཞན་དབང་ཅན་བཞི་དེ་ག་རེ། རྒྱན་སྡུད་འབྱེད་སྡུད། ལྷག་བཅས་རྫོགས་ཚིག་འོ་དེ་གས་བཞི་དེ་བྱས་ཨ་ནི་རྣམ་དབྱེ་བརྒྱད་དེ་བཤད་ཀྱི་ཡོད་རེད། དེ་ནས་ཕྲད་རང་དབང་ཅན་ཁོ་ན་ཡིན་པ་ནང་ལོགས་ལ་ག་རེ་བཤད་ཀྱི་རེད། ནི་སྒྲ་དེ་སྒྲ་དང་སྒྲ་དང་སྒྲ་ག་རེ་ཅི་སྒྲ་འོ་དེ་བཤད་ཀྱི་རེད་པ། དེའི་ནང་ལོགས་ནས་ད་ང་ཚོ་མཚམས་དེ་ག་བ་ལ་སླེབས་ཀྱི་ཡོད་ཟེར་ན། ཨ་ནི་འབྱེད་སྡུད་སྒང་ལ་སླེབས་ཡོད། གམ་ངམ་དམ་ནམ་བམ་འམ་རམ་ལམ་སམ་དམ་འབྱེད་སྡུད་དེ་ཟེར་བརྗོད་པ་དེ་སྒང་ལ་སླེབས་བསྡད་ཡོད། ཡིན་ནའི་འབྱེད་སྡུད་དེ་ཏོག་ཙམ་ལས་སླ་པོ་སོང་ཙང་ནི་ངས་སྐབས་གཉིས་པ་དེ་ནས་མར་བཤད་ཀྱི་ཡིན། ད་ལྟ་དེ་རིང་གི་སློབ་ཚན་དེ་གི་མཇུག་ལ་མར་བཤད་ཀྱི་ཡིན། དེ་རིང་བྲིས་ཡ་དེ་འདི་སྒང་ལ་མང་པོ་ཞིག་བྲིས་དགོས་པ་ཡིན་དུས་ད་ལྟ་དེ་དུས་ཚོད་ཀྱི་ཏག་ཏག་ཞིག་བསྡད་ཀྱི་མི་འདུག་ལྷག་པར་དུ་ཡང་དེ་རིང་ང་ཚོ་བོད་པའི་ཡིག་གཟུགས་ཀྱི་དུས་ཆེན་རེད་པ། སྤྱི་ཟླ་4་པའི་གི་ཚེས་30་དེ། ཨ་ནི་ཡིག་གཟུགས་འདྲ་པོ་ཏོག་ཙམ་ཡག་པོ་ཡོང་ན་འདྲ་པོ་བསམ་ནས་ཏོག་ཙམ་བྲིས་པ་ཡིན་ཏེ། ཡང་མང་པོ་འདི་འདྲ་བྲིས་དགོས་དུས་ཡིག་གཟུགས་ལ་ཤུགས་རྒྱག་ཡ་དེ་འདྲ་རག་གི་མི་འདུག་ཡིན་ན་ཡང་ད་ཁྱེད་རྣམ་པ་ཚོ་གིས་ཡང་བོད་པའི་ཡིག་གཟུགས་དེ་ཡང་རྩ་ཆེན་པོ་དང་གལ་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་ཁྱེད་རྣམ་པ་ཚོ་གིས་ཐུགས་སྣང་གནང་རོགས་གནང་ཞུ་རྒྱུ་དང་། ད་དེ་རིང་ང་ཚོ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་སྐོར་ལ་བཤད་ས་དེ་རེད། དེ་ཡང་ཨ་ནི་སི་ཏུ་ག་རེ་ཟེར་རེད། སི་ཏུ་ཞལ་ལུང་གི་རྩ་བའི་ནང་ལོགས་ལ་ཤོ་ལོ་ཀ་ཨ་ནི་ཤོ་ལོ་ཀ་གཅིག་རང་ཡོད། གཅིག་རང་ཡོད་ས་རེད། འདི་རེད། རྗེས་འཇུག་ཡི་གེ་10་པོ་ཡི། བཞི་པ་དགུ་པ་ལ་སྤྱོད་པ། སྦྱར་བ་འབྱུང་ཁུངས་ས་ཡིན་པས། དགག་དང་སྡུད་པའང་དེ་བཞིན་ཡིན་ཟེར་ནས་ཤོ་ལོ་ཀ་གཅིག་ཏག་ཏག་འདུག་བ། འོ་དེ་རེད། དེ་གི་ཚིག་འགྲེལ་མདོར་བསྡུས་ཀྱིས་སྟོང་པ་མེད་ཟེར་ཞུ་གི་ཡིན། ག་རེ་ཟེར་ཡོད་རེད། རྗེས་འཇུག་ཡི་གེ་10་པོ་ཡི། བཞི་པ་དགུ་པ་ལ་སྤྱོད་པ། སྦྱར་བ་འབྱུང་ཁུངས་ས་ཡིན་པས། དགག་དང་སྡུད་པའང་དེ་བཞིན་ནོ་ཟེར་དུས། རྗེས་འཇུག་ཡི་གེ་10་པོ་དེ་གི་ནང་ལོགས་ནས་བཞི་པ་དེ་ག་རེ་རེད། ག་ང་ད་ན། ན་དེ་རེད། ན་དེ་གཅིག་བྱས། དགུ་པ་དེ་ག་རེ་རེད། ལ་རེད། བྱས་ཙང་རྗེས་འཇུག་ཡི་གེ་10་གི་ནང་ལོགས་ནས་བཞི་པ་ན་དང་། ཨ་ནི་དགུ་པ་ལ་གཉིས་པོ་དེ་ལ་ག་རེ་སྦྱར་དགོས་རེད་ཟེར་ན། རྗེས་འཇུག་ཡི་གེ་10་གི་ནང་ལོགས་ནས་10་པ་དེ་སྦྱར་དགོས་རེད། 10་པ་དེ་ག་རེ་རེད། ས་རེད། ན་གི་གཞུག་གུ་དེ་ལ་ས་སྦྱར་ན་ག་རེ་ཆགས་པ་རེད། ནས་ཆགས་པ་རེད། དགུ་པ་ལ་རེད། ལ་གི་གཞུག་གུ་དེ་ལ་10་པ་ས་སྦྱར་ན་ག་རེ་ཆགས་པ་རེད། ལས་ཆགས་པ་རེད། དེ་འདྲས་ཀྱི་སྦྱར་བཞག་པའི་ཚིག་ག་རེ་གྲུབ་ཡོང་གི་ཡོད་རེད་ཟེར་ན། ན་ས་ནས་ཟེར་ཡ་གཅིག་དང་ལ་ས་ལས་ཟེར་ཡ་གི་ཚིག་གཉིས་གྲུབ་ཀྱི་ཡོད་རེད་པ། དེ་འདྲ་བ་དེ་ག་རེ་རེད་ཟེར་ལབ་པ་ཡིན་ན་ཨ་ནི་འབྱུང་ཁུངས་རེད། འབྱུང་ཁུངས་ཡིན་པ་ཙམ་དུ་མ་ཟད་དགག་དང་སྡུད་པའང་དེ་བཞིན་ནོ་ཟེར་ནས་ལབ་ཡོང་དུས་དགག་དང་སྡུད་པ་ལ་ཡང་བེད་སྤྱོད་བཏང་སྟངས་འདྲ་བོ་དེ་གཅིག་པ་གཅིག་རྐྱང་བྱས་ནས་བཏང་གི་རེད་ཟེར་ནས། འོ་ཡ། འགྲེལ་བཤད་རྒྱག་སྟངས་འདྲ་བོ་དེ་དེ་འདྲའི་ཅིག་ཡིན་པ་འདྲ། ལགས་སེ། འོ་ཡ། ལགས་སེ། དགག་དང་སྡུད་པའང་དེ་བཞིན་ནོ། ད་འདི་རྩ་བ་གི་ཚིག་འགྲེལ་ཞུས་ཚར་ཡིན་ད། ལགས་སེ། ད་ང་ཚོ་སྐར་མ་5་རྫོགས་ཚར། ད་རྣམ་དབྱེ་ལྔ་པ་འབྱུང་ཁུངས་ཞེས་པའི་གི་དོན་དག་དེ་མར་བཤད་ཡོང་གི་ཡིན། དེའི་ནང་ལོགས་ནས་ཕྲད་དེ་ངོས་འཛིན་བྱེད་ཀྱི་རེད། དང་པོ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་ཕྲད་དེ་ག་རེ་རེད་ཟེར་དུས་ན་ས་ནས་དེ་དང་ལ་ས་ལས་དེ་རེད། དེའི་རྩ་བ་ནང་ལ་བསྟན་སོང་ཨ། རྗེས་འཇུག་ཡི་གེ་10་པོ་ཡི། བཞི་པ་དགུ་པ་ལ་སྤྱོད་པ། སྦྱར་བ་འབྱུང་ཁུངས་ས་ཡིན་ཏེ། དགག་དང་སྡུད་པའང་དེ་བཞིན་ནོ་ཟེར་ལབ་ནས་འབྱུང་ཁུངས་ཀྱི་ཕྲད་དེ་བསྟན་ཚར་སོང་ཨ། ན་ས་ནས་དང་ལ་ས་ལས་དེ་བྱས། ད་བྱས་པ་ཡིན་ན་རྣམ་དབྱེ་ལྔ་པ་འབྱུང་ཁུངས་དེ་ཕྲད་རང་དབང་ཅན་རེད་པས་གཞན་དབང་ཅན་རེད་ལབ་པ་ཡིན་ན། ཕྲད་གཞན་དབང་ཅན་མ་རེད། ཕྲད་རང་དབང་ཅན་རེད། ཡིན་ན་ཡང་སྡེ་ཚན་ནང་ལོགས་ལ་ག་བ་ནང་ལ་བཏང་བཞག་ཡོད་རེད་ཟེར་ན། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡ་དེ་གི་སྡེ་ཚན་ནང་བཏང་བཞག་ཡོད། དེ་ནང་ལ་བཤད་རྒྱུ་ཚང་མ་ལ་ཕྲད་གཞན་དབང་ཅན་ཡིན་དགོས་རེད་པས། དགོས་མ་རེད། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་རྣམ་དབྱེ་ལྔ་པ་འབྱུང་ཁུངས་དེ་གི་ཕྲད་དེ་ཕྲད་རང་དབང་ཅན་རེད་མ་གཏོགས་གཞན་དབང་ཅན་མ་རེད། རེད་བ། འོ་འདི་ཤེས་དགོས་རེད། ཁ་ཤས་ཀྱིས་ཨ་ནི་རིང་ཐུང་དགའ་ནས་མི་མཐུན་ལས་བྱས་ནས་ལབ་ཀྱི་ཡོད་ཡིན་དུས་ཙམ་པ་ལ་ཕལ་ཆེར་སྦྱར་སྟངས་དེ་གའི་དེ་ལ་རང་དབང་མི་འདུག་གཞན་དབང་ཅན་ཡིན་ས་རེད་བསམ། དེ་མ་རེད། ཕྲད་རང་དབང་ཅན་དང་ཕྲད་གཞན་དབང་ཅན་ཟེར་ཡས་དེ། ཕྲད་དེ་དང་དེ་ཞེས་བྱ་བ་དེ་རྗེས་འཇུག་ག་འདི་གི་ཤུ་གུ་ལ་སྦྱར་ཆོག་དང་མི་ཆོག་གི་གཏན་འབེབས་ཡོད་མཁན་དེ་ལ་གཞན་དབང་ཅན། གཏན་འབེབས་མེད་མཁན་དེ་ལ་ཕྲད་རང་དབང་ཅན་ལབ་ཀྱི་ཡོད་རེད་མ་གཏོགས། སྐབས་ལ་ག་རེ་ཐོབ་མ་ཐོབ་སྦྱར་ཆོག་མ་ཆོག་གི་ཐོག་ནས་དེ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཕྲད་གཞན་དབང་ཅན་མ་རེད། ཕྲད་རང་དབང་ཅན་རེད། དེ་ཧ་གོ། ལགས་སེ། ཧ་འདུག་སེ་དེ་ནི་དེ་ནི་ཡག་ས་རེད། དང་པོ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་གྱི་ཡོད་རེད་པ། ད་འདི་གི་གོ་དོན་དེ། དང་པོ་གོ་དོན་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། གང་ཞིག་གང་ལས་འབྱུང་བའམ་བྱེད་པར་སྟོན་པའི་ཕྲད་ཅིག་ལ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་གྱི་ཡོད་རེད། འབྱུང་ཁུངས་ཟེར་ལབ་འདུག་པ་རེད། ཚིག་ཁོ་རང་ལ་འབྱུང་ཟེར་དུས་ཙམ་པ་ལ་གཅིག་ཡོང་བ། ཁུངས་ཁ་ཞབས་ཀྱུ་ཁུ་ང་ས་ཁུངས་ཟེར་ན་ཡོང་ས་དེ་སྟོན་གྱི་ཡོད་རེད་པ། བྱས་ཙང་རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་ཡ་དེ་གི་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ད་གཅིག་ཡོད་རེད། གནས་ཚུལ་གཅིག་བྱུང་ཚར། ཨོ་ཁྱོད་འདི་ག་བ་ནས་ཉོས་ཡིན་ལབ་རེད་པ། ང་ཚོ། ཨོ་འདི་ངས་ང་ཚོ་གྲྭ་ཚང་གི་ཚོང་ཁང་ནས་ཉོས་ཡིན་ཟེར་ལབ་དུས། གྲྭ་ཚང་གི་ཚོང་ཁང་ནས་ཉོས་ཡིན་ཟེར་དུས་ཙམ་པ་ཅ་ལག་དེ་གི་ཡོང་ས་གི་ཁུངས་དེ་སྟོན་གྱི་ཡོད་རེད་པ། རེད་པ། ཨོ་ད་དེ་འབུ་གྲོག་མ་ཞེ་པོ་རྒྱག་ཤག་འབུ་གྲོག་མ་དེ་ག་བ་ནས་རྒྱག་ཤག་ཟེར་དུས་འབུ་གྲོག་མ་ཡོང་ས་གི་ཁུངས་དེ་སྟོན་གྱི་འདུག་པ། ད་ནང་བཞིན་གྱི་ད་ཁོ་ལ་དེང་སང་དཔེ་དེ་དངུལ་མང་པོ་ཞེ་པོ་ཅིག་རག་ཤག་དངུལ་དེ་གས་དེ་ག་བ་ནས་རག་ཡིན་ན་ཟེར་ལབ་འོང་དུས། དངུལ་ག་བ་ནས་རག་རེད་ཟེར་དུས་ཙམ་པ་ལ་ཁོས་ནང་ནས་བསྐུར་ཤག་ཟེར་དུས་ཙམ་པ་ལ་དངུལ་གྱི་འབྱུང་ཁུངས་དེ་སྟོན་གྱི་འདུག་པ། འགྲིག་འདུག་པ། དེ་འདྲ་ཡིན་ཙང་རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་ཡ་དེའི་ནང་ལོགས་ལ་གཙོ་བོ་གཙོ་བོ་དེ་གཅིག་བྱུང་བསྡད་པ། ཡིན་ན་ཡང་བྱུང་ཡ་དེ་ག་རེ་བྱུང་ཤག་ལབ་ཡ་དེ་གལ་ཆེན་པོ་མ་རེད། ག་བ་ནས་བྱུང་ཤག་གཅིག་བྱུང་ཚར་བ་གཏན་འཁེལ་ཚར། ཁོ་ལ་པེ་ཤག་ཡོད་རེད། ད་པེ་ཤག་དེ་ག་བ་ནས་ལེན་ཡིན་ན་ཟེར་ལབ་ཡ་ཅིག་ཡོད་རེད་པ། དེ་གི་ཁུངས་དེ་སྟོན་དགོས་པ་རེད། དེ་འདྲ་ཡིན་ཙང་འབྱུང་ཁུངས། ཁ་ཞབས་ཀྱུ་ཁུ་ང་ས་ཁུངས་ཡོད་ད། འོ་དེ་ལ་གོ་རྒྱུ་ཅིག་ཡོད་རེད་པ། The source ཨིན་ཇི་སྐད་ཡིན་མ་སོང་ན་ད། Source or cause འོ་དེ་སྟོན་གྱི་ཡོད་རེད། དེ་འདྲ་ཡིན་ཙང་འབྱུང་ཁུངས་ཟེར། གང་ཞིག་གང་ལས་བྱུང་བ་དང་སྟོན་ཡ་དེ་ད་འབྱུང་བ་དང་འབྱུང་ས་དེ་གནས་དེ་སྟོན་ཡ་དེ་ལ་ཡ་འབྱུང་ཁུངས་ཟེར་བ་རེད། ད་དེ་གོ་དོན་ལ་ང་དེ་འདྲའི་ཞེ་དྲག་གི་ཤུགས་རྒྱག་གི་མེད། དཔེ་བརྗོད་ནང་ལོགས་ལ། ཨོ་ལགས་སེ། དང་པོ། དང་པོ་དཔེ་བརྗོད་དེ་ངས་དེ་རིང་དུམ་བུ་མི་འདྲ་བ་གསུམ་བྲིས་ཡོད། གལ་ཆེན་པོ་ཞེ་དྲག་རེད། དང་པོ་འབྱུང་ཁུངས་ཀྱི་དཔེ་བརྗོད་བྲིས་ཡོང་དུས་ཙམ་པ་ལ། སྤྲིན་པ་ལས་ཆར་པ་བབས། ད་འོ། འབྱུང་ཁུངས་དངོས་གནས་དེ་བྲིས་ཡོང་དུས་ཙམ་པ་ལ་ན་ས་ནས་བྲིས་ཀྱི་ཡིན་ནའི་འདྲ་འདུག་ལ་ས་ལས་བྲིས་ཀྱི་ཡིན་ནའི་འདྲ་འདུག་ཁོ་གཉིས་ག་རེ་བྲིས་བྲིས་རེད་ད། འབྱུང་ཁུངས་དངོས་ལ་གང་སྦྱར་འཐུས། རིང་ཐུང་དགའ་ནས་མི་མཐུན་ལས། དུས་ལ་ནི་སྒྲ་ཁོ་ན་འཇུག་ལ་ཡོད་ལ་ཤེས་འབྱུང་བ་ལོར་སྐྱོ་ཡ་ཡོད་ན། བྱས་ཙང་། ནས་ལས་འབྱུང་ཁུངས་ག་དུས་ཏེ་འབྱུང་ཁུངས་དངོས་ལ་གང་སྦྱར་འཐུས། འབྱུང་ཁུངས་དངོས་ལ་ན་ས་ནས་དང་ལ་ས་ལས་ག་རེ་སྦྱར་ན་འགྲིག་གི་རེད། དེ་འདྲ་ཡིན་ཙང་ངས་འདི་ན་ག་རེ་སྦྱར་བཞག་ལས་སྦྱར་བ་ནས་སྦྱར་ན་འགྲིག་པ་རེད་བ། སྤྲིན་པ་ནས་ཆར་པ་བབས། སྤྲིན་པ་ལས་ཆར་པ་བབས། ཆར་པ་ལས་ལོ་ཏོག་སྐྱེ། ལོ་ཏོག་ལས་ཨ་ནི་ག་ཟེར་རེད་འབྲས་བུ་སྨིན། ཨ་ནི་ག་ཟེར་རེད་ས་ཨ་ནི་ག་ཟེར་རེད་འབྲུ་རིགས་ལས་ཨ་ནི་ག་ཟེར་རེད་ང་ཚོས་ཀྱི་ཁ་ཟས་བཟོས། ཁ་ཟས་ཟ་བ་ལས་ལུས་སྟོབས་རྒྱས། ལུས་སྟོབས་རྒྱས་པ་ལས་སྤྱི་དོན་འགྲུབ། སྤྱི་དོན་འགྲུབ་པ་ལས་སྤྱི་ཚོགས་ཡར་རྒྱས་འགྲོ། ད་གང་ཅི་འོ་འདུག་བྱས་ནས་འགྲོ་གི་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་དཔེ་བརྗོད་འདྲ་བོ་བཞག་པ་ཡིན་ན་སྤྲིན་པ་ལས་ཆར་པ་བབས། དེ་འདྲའི་སོང་འགྲོ་དཔེ་བརྗོད་ད་ལས་སླ་པོ་རེད་བ། དེ་འདྲ་ཡིན་ཙང་དེ་འདྲའི་འདྲ་བོ་དཔེ་བརྗོད་དེ་འདྲའི་100 ཙམ་200་ཙམ་ཅིག་ཕར་བྲིས་བཞག་པ་རེད། ཨ་ནི་དཔེ་དག་ཆ་དང་ངེས་པོ་ཞིག་ཆགས་ཡོད་རེད་གཅིག་བྱས། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ག་རེ་ངོ་སྤྲོད་བྱེད་ཡ་འདོད་པ་ཡོད་རེད་ལབ་པ་ཡིན་ན། སྤྲིན་པ་ལས་ཆར་པ་བབས་ཟེར་ཡ་དེ་གི་དཔེ་བརྗོད་བྲིས་སྟངས་དེ་དཔེ་བརྗོད་གཅིག་པ་གཅིག་རྐྱང་ཅིག་དེ་ལ་ཏོག་ཙམ་རིང་བཏང་དང་། ལགས་སེ་གཉིས་པ་དེ་རེད། དགུང་ཨ་སྔོན་གྱི་ཆུ་འཛིན་སྟུག་པོ་ལས་གྲུ་ཆར་ལྷུང་ལྷུང་དུ་བབས། ད་འདི་འདྲ་བོ་ཅིག་རེད། འདི་འདྲ་བོ་ཅིག་ཡིན་ན་སྤྲིན་པ་ལས་ཆར་པ་བབས་ལབ་ཀྱི་ཡོད་དོན་དག་ཡིན་ན་ཡང་ལབ་སྟངས་དེ་བོ་དེ་ག་རེ་ལབ་ཡོད་རེད་ཟེར་ན། དགུང་ཨ་སྔོན་གྱི་ཆུ་འཛིན་ལས། ཨ་སྔོན་ཟེར་དུས་དགུང་ཨ་སྔོན་ཟེར་དུས་གནམ་ལ་ཟེར་གྱི་ཡོད་རེད་བ། ཆུ་འཛིན་ཟེར་དུས་ག་རེ་ལབ་དགོས་རེད། སྤྲིན་པ་ལ་ལབ་དགོས་རེད་བ། སྤྲིན་པ་མཐུག་པོ་ཞིག་ལས། གྲུ་ཆར་ཟེར་དུས་ཙམ་པ་ལ་ཆར་པ་ལ་ལབ་དགོས་རེད་བ། རེད་བ། ཆར་པ་ལྷུང་ལྷུང་དུ་བབས་བྱས་ནས་དགུང་ཨ་སྔོན་གྱི་ཆུ་འཛིན་སྟུག་པོ་ལས་གྲུ་ཆར་ལྷུང་ལྷུང་དུ་བབས། དཔེ་བརྗོད་བྲིས་སྟངས་དེ་འདྲ་ཅིག་བྲིས་པ་ ལགས་སེ། ད་ག་རང་ཡང་ཚིགས་བཅད་ནང་ལོགས་ལ་སྙན་པོ་བཟོས་དང་། དཔེར་ན། ཨ་སྔོན་ནམ་མཁའ་ཡི་དབྱིངས་ཀྱི། ཆུ་ཁོལ་སྟུག་པོ་ཡི་ཞབས་ནས། སྦྲང་ཆར་ཟེགས་མ་ཡི་དངོས་གྲུབ། འཇིག་རྟེན་མི་ཡུལ་ལ་བསྩལ་བྱུང་། འོ་འདི། ད་ག་ནང་བཞིན་གྱི་སྤྲིན་པ་ལས་ཆར་པ་བབས་ཟེར་འདོད་ད། ཡིན་ན་ཡང་དེ་ཏོག་ཙམ་སྙན་པོ་བཏང་རེད། ད་ནི་འདི་དགའ་ཆེན་ཞིག་ཏོག་ཙམ་ཞིག་པར་ད་འཛིན་གྲྭ་བདུན་པ་བརྒྱད་པ་དུ་བ་ལ་འདི་འདྲ་ཞིག་བྲིས་ཐུབ་ན་ཏག་ཏག་ཡོད་རེད་པ། ད་ཡང་11་12་ལ་དེ་ལས་མཐོ་རུ་བཏང་ཡ་ཡོད་རེད། མཐོ་རིམ་སློབ་གྲྭ་ལ་དེ་ལས་མཐོ་རུ་བཏང་ཡ་ཡོད་རེད་པ། གང་ལྟར། ཨ་སྔོན་ནམ་མཁའ་ཡི་དབྱིངས་ཀྱི་ཆུ་ཁོལ་ཟེར་དུས་ཙམ་པ་ལ་སྤྲིན་པ་ལ་ཟེར་དགོས་རེད་པ། རེད་པ། སྤྲིན་པ་ལ་ཡང་ཆུ་ཁོལ་དང་མཁའ་ཉལ་གླང་པོ་དང་ཆུ་འཛིན་དང་རེད་པ། དེ་འདྲས་ལབ་ཡོད་པ། དེ་འདྲས་ཡིན་པ་ཡིན་དུས། ཨ་སྔོན་ནམ་མཁའ་ཡི་དབྱིངས་ཀྱི་ཆུ་ཁོལ་སྟུག་པོ་ཡི་ཞབས་ནས། སྦྲང་ཆར་ཟེར་དུས་ཆར་པ་ལ་ཟེར་གྱི་རེད་པ། སྦྲང་ཆར་ཟེགས་མ་སིབ་སིབ་ཅིག་སྦྲང་ཆར་ཟེགས་མ་ཡི་དངོས་གྲུབ་འཇིག་རྟེན་མི་ཡུལ་ལ་བསྩལ་བྱུང་། ད་འདི་འདྲའི་བྱས་ནས་ལབ་ཡོང་དུས་ད་འདི་འདྲ་བ་འདི་ད་གནའ་བོའི་སྔ་པོ་འབྱུང་ཁུངས་ཀྱི་དཔེར་བརྗོད་བྲིས་སྟངས་དེ། སྤྲིན་པ་ལས་ཆར་པ་བབས། དེ་ལས་རིང་རུ་བཏང་། དགུང་ཨ་སྔོན་གྱི་ཆུ་འཛིན་སྟུག་པོ་ལས་གྲུ་ཆར་ལྷུང་ལྷུང་དུ་བབས། དེ་ལས་ཏོག་ཙམ་མཐོ་རུ་བཏང་། ཨ་སྔོན་ནམ་མཁའ་ཡི་དབྱིངས་ཀྱི་ཆུ་ཁོལ་སྟུག་པོ་ཡི་ཞབས་ནས་སྦྲང་ཆར་ཟེགས་མ་ཡི་དངོས་གྲུབ་འཇིག་རྟེན་མི་ཡུལ་ལ་བསྩལ་བྱུང་། ད་དེ་འདྲའི་འདྲ་བོ་ཅིག་སོ་སོ་གིས་བྲིས་ཐུབ་ས་རེད་པས། འདུག་སེ་བྱས་ནས་བྲིས་ཡག་གི་འབད་བརྩོན་ཞིག་གནང་དང་རེད་པ། ད་ང་དུས་ཚོད་བཏང་གི་མེད། ད་འདི་དཔེ་མཚོན་གཅིག་མ་གཏོགས་ད་མང་པོ་ཞུ་ཐུབ་ས་མ་རེད། བྱུང་ན་ད་ངས་ཁ་ནས་མར་དཔེ་མཚོན་10་15་20་30་ཞིག་ཕར་ལབ་བཞག་ན་བསམ་སོང་སྟེ། དུས་ཚོད་འདི་པ་འགྲིག་ནས་འགྲོ་གི་ཡོད་རེད་པ། དེ་འདྲ་ཡིན་ཙང་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ལགས་སེ། ད་གཉིས་པ་དེ་ཡིན་ད། འབྱུང་ཁུངས་དངོས་ལ་གང་བྱ་མཐུད་ཡིན་ཙང་འབྱུང་ཁུངས་དངོས་དེ་དེ་ག་རང་རེད་ཚར། ད་ཁྱེད་རང་ཚོ་ཡང་དཔེ་ཆ་ལྟ་མཁན་དེ་འདྲ་ཡོད་པ་ཡིན་ན་ནི་དབུ་མ་འཇུག་པ་ནང་ལ་ཡོད། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཏེ། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། དེ་འདུག་པ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལས། ག་སོ་རེད། འཇིག་ཚོགས་ལ་ལྟ་ལས་བྱུང་བ། བྱས་ཙང་འཇིག་ཚོགས་ལ་ལྟ་བ་ལས་བྱུང་བ་རེད། རེད་པ། སངས་རྒྱས་བྱང་ཆུབ་སེམས་དཔའ་ལས་བྱུང་ཞིང་། ལས་དེ་ཚོ་རེད། དེ་ཚོ་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་པ་རེད་ཟེར་ན། གནའ་བོའི་སྔ་པོ་འབྱུང་ཁུངས་ཀྱི་དཔེར་བརྗོད་ཆགས་ཡོད་རེད། ད་འདི་འབྲི་བ་བྱེད་ཀྱི་ཡིན། ཨ་ནི་ཁྱེད་རྣམ་པ་ཚོ་འཛིན་གྲྭ་བཞི་པ་ལྔ་པ་དྲུག་པ་དེ་འདྲ་ཡིན་ན་ནི་སྤྲིན་པ་ལས་ཆར་པ་བབས་ལབ་དེ་དེ་འདྲ་གི་དཔེར་བརྗོད་མང་ཙམ་བཞག་བདུན་པ་བརྒྱད་པ་དུ་བ་སླེབས་ཡོང་དུས་ནས་ནི་དཔེར་བརྗོད་ཏོག་ཙམ་རིང་ཙམ་བཏང་། ཨ་ནི་དགེ་འདུན་པ་རྣམ་པ་དང་ཨོ་ཙི། ཡ་དགུང་ལོ་ཡ་ཨོ་ཙི་དཔེ་ཚ་མཁན་ཡིན་ན་ཚིགས་བཅད་ནང་ལ་དཔེར་བརྗོད་བཞག་ཡ་འབད་བརྩོན་གནང་རོགས་གནང་། ལགས་སེ། ད་འདི་དུམ་བུ་ཚར། གཉིས་པ་དགར་བ། ལགས་སེ། ད་སྐར་མ་10་ནང་འདི་ཚར་བ། དགར་བ་ཟེར། དགར་བ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། གཅིག་ཡོད་བསྡད་པ་དེ་ནས་ཟུར་དགར་བ། ལོགས་ཀ་ཕྱེ་བ་ལ་ལོགས་ཀ་བཟོ་བ་ལ་དགར་བ་ཟེར་བ། ང་ཚོ་དགར་བ། དེ་འདྲ་ཡིན་ཙང་དགར་བ་ཟེར་མཁན་བརྗོད་རོགས། ད་ཨ་ནི་ག་རེ་ཟེར་དགོས་རེད། གནའ་བོའི་སྔ་པོ་འབྱུང་ཁུངས་ཀྱི་ཕྲད་དེ་འབྱུང་ཁུངས་དངོས་ལ་འཇུག་པ་ཙམ་དུ་མ་ཟད། དགར་བ་དང་སྡུད་པ་ལའང་དེ་བཞིན་ནོ། རྩ་བ་ནང་དུ། སྦྱར་བ་འབྱུང་ཁུངས་ས་ཡིན་ཏེ། དགར་དང་སྡུད་པའང་དེ་བཞིན་ནོ་ཟེར་ལབ་འདུག་པ། ད་ག་ནང་བཞིན་གྱི་ལེགས་བཤད་ལྗོན་དབང་ནང་ལ་ག་ལབ་ཡོད་རེད། ནས་ལས་འབྱུང་ཁུངས་དགར་སྡུད་སྟེ། རེད་པ། འབྱུང་ཁུངས་དེ་ལ་འབྱུང་ཁུངས་དངོས་མ་ཡིན་པ་ཙམ་དུ་མ་ཟད། དགར་བ་དང་སྡུད་པ་ལ་ཡང་དེ་འདྲའི་འགྲོ་གི་རེད་ལབ་ཡོད་རེད་པ། དེ་འདྲའི་འགྲོ་གི་ཡོད་ན་དགར་བ་ལ་འཇུག་ས་ག་འདྲ་ཡོད་རེད། སྡུད་པ་ལ་འཇུག་ས་ག་འདྲ་ཡོད་རེད་ལབ་པ་ཡིན་ན། དང་པོ་དགར་བ་ལ། དགར་བ་ལ་འཇུག་ས་དེ་ལ་འགྲེལ་བཤད་རྒྱག་སྟངས་དབྱེ་བ་བཀྲམ་སྟངས་མང་པོ་ཡོད་རེད། ཡིན་ན་ཡང་སི་ཏུ་ཞལ་ལུང་གི་ནང་ལོགས་ལ། ང་ཚོ་ད་ལྟ་སི་ཏུ་ཞལ་ལུང་གཞི་བཞག་བྱས་འགྲོ་གི་ཡོད་པ་ཡིན་དུས། སི་ཏུ་ཞལ་ལུང་གི་ནང་ལོགས་ལ་རིགས་མཐུན་པ་དགར་བ་དང་རིགས་མི་མཐུན་པ་དགར་བ་ཐོག་ནས་འགྲེལ་བཤད་རྒྱག་ཡོད་རེད། དེ་འདྲ་ཡིན་ཙང་ངས་དེའི་ཐོག་ནས་འགྲེལ་བཤད་རྒྱག་གི་ཡིན། རིགས་མཐུན་པ་དགར་བ་ཟེར་མཁན་གཅིག་དང་རིགས་མི་མཐུན་པ་དགར་བ་ཟེར་མཁན་གཉིས་ཡོད་རེད། རིགས་མཐུན་པ་དགར་བ་ཟེར་མཁན་ད་གི་གོ་དོན་འདི་འདྲ་ལ་ང་འདི་འདྲའི་ཞེ་དྲག་མཐོང་འདི་ཤུགས་རྒྱག་གི་མེད་ད། དཔེར་བརྗོད་གཙོ་བོ་ཡིན། ཨ་ནི་རིགས་མཐུན་པ་དགར་འོང་དུས་ཙམ་པ་ལ་ཨ་ནི་ཕྲད་དེ་ག་རེ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། ན་ས་ནས་བེད་སྤྱོད་བྱེད་ཀྱི་རེད། རིགས་མི་མཐུན་པ་དགར་འོང་དུས་ཙམ་པ་ལ་ཕྲད་དེ་ག་རེ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། ལ་ས་ལས་བེད་སྤྱོད་བྱེད་ཀྱི་རེད། ཁྱེད་རང་ཚོ་ལེགས་བཤད་ལྗོན་དབང་སྐྱོར་ཡ་ཡོད་ན། རིགས་མཐུན་དགར་ནས་མི་མཐུན་ལས། འདུག་པ། དེ་ལས་སླ་པོ་ཞིག་རེད། ལེགས་བཤད་ལྗོན་དབང་སྐྱོར་ཡ་ཡིན། རིགས་མཐུན་དགར་ནས་མི་མཐུན་ལས་ལབ་འདུག་པ། རིགས་མཐུན་པ་དགར་བ་ཡིན་ན་ན་ས་ནས། རིགས་མི་མཐུན་པ་དགར་བ་ཡིན་ན་ལ་ས་ལས། དེ་རེད། རིགས་མཐུན་པ་དང་མི་མཐུན་པ་ཟེར་ནས་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། དགར་གཞི་གཅིག་དང་དགར་ཆོས་གཅིག་གཉིས་ཡོད་རེད། ག་བ་ནས་ག་བ་ནས་དགར་ཡ་ཡིན་པ་དང་། དགར་ཡ་དེ་ག་རེ་དགར་གི་ཡོད་མེད་ཟེར་ཡ་ཡོད་ར། དགར་བའི་གཞི་དེ་དང་དགར་ཡ་གི་ཆོས་ཟེར་ནས་གཉིས་ཡོད་རེད། དེའི་ནང་ལོགས་ནས་དགར་ཡ་གི་ཆོས་ཅིག་ཡོད་རེད་པ། དེ་དགར་གཞི་གི་དེ་གི་ཁོངས་སུ་གཏོགས་ཀྱི་ཡོད་ན། རིགས་མཐུན་པ་དགར་བ་ཆགས་ཀྱི་ཡོད་རེད། དཔེར་ན། མི་རིགས་ཐམས་ཅད་ཀྱི་ནང་ནས་བོད་རིགས་དེ་གས་དེ་སེམས་པ་བཟང་བ་ཡོད་རེད་ལབ་པ་ཡིན་ན། དགར་གཞི་ག་རེ་རེད། མི་རིགས་ཐམས་ཅད་རེད། དགར་ཆོས་ག་རེ་རེད། བོད་མི་རིགས་དེ་གས་རེད། དེ་འདྲ་ཡིན་དུས་ཙམ་པ་ལ་དགར་ཆོས་བོད་མི་རིགས་དེ་དགར་གཞི་མི་རིགས་ཀྱི་ནང་ལ་ཁོངས་སུ་གཏོགས་ཀྱི་ཡོད་རེད། གཏོགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རིགས་མཐུན་པ་དགར་བ་རེད། དཔེར་ན་ཆ་བཞག་གི་ཡིན་ན། ས་སྨྱུག་འདི་ནི་ཁ་པར་ཐམས་ཅད་ལས་ཡག་ཤོས་རེད་ལབ་ན། ཐམས་ཅད་ཀྱི་ནང་ནས་ས་སྨྱུག་འདི་ནི་ཡག་ཤོས་རེད་ཟེར་ནས་ལབ་ཡ་ཡོད་རེད། ཡོད་མ་རེད། ག་ཅི་ནས་ལབ་ཡ་ཡོད་མ་རེད་ཟེར་དུས་ཙམ་པ་ལ། ས་སྨྱུག་འདི་ཁ་པར་གྱི་ རིགས་སུ་གཏོགས་ཡོད་མ་རེད་བ། དེ་འདྲ་ཡིན་ཙང་འདི་ལ་རིགས་མཐུན་པ་དགར་བ་འགྲོ་གི་ཡོད་མ་རེད། ཁ་ནས་ལབ་ཡ་ཁོ་རང་མི་འདུག་བ། ས་སྨྱུག་འདི་ཁ་པར་ནང་ལོགས་ནས་ཁ་པར་ནང་ལོགས་ནས་ཡག་ཤོས་དེ་ས་སྨྱུག་རེད་ལབ་ན་གོ་རྒྱུ་ཚོར་རྒྱུ་མི་འདུག་བ། ག་ཅི་ལ་ཡོད་མ་རེད། རིགས་མཐུན་པ་དགར་བ་ཡིན་ན་དགར་ཆོས་དེ། དགར་གཞི་དེ་གི་ཁོངས་སུ་གཏོགས་དགོས་རེད། འགྲིག་སོང་། ད་ང་འདི་ལྟ་གྲུབ་མང་པོ་བཤད་ཀྱི་མེད་ན། རིགས་མཐུན་པ་དགར་བ། རིགས་མི་མཐུན་པ་དགར་བ། ད་རིགས་མཐུན་པ་དགར་བ་ལ་དཔེར་བརྗོད་འདྲ་པོ་བཞག་པ་ཡིན་ན། ད་ང་ཚོ་དཔེར་བརྗོད་བྲིས་དང་། ག་རེ་ཟེར་བ་རེད་ད། ཧིན་དི་སྐད་མ་སོང་ན་དཀར་སྐད་འདི་ཁ་བ་ཅིག་བྱས་ནས་ཨ་ནི་ཚོད་ལྟ་བྱས་དང་ཨ་ནི་ཤེས་འགྲོ་གི་རེད། མང་པོ་མང་པོ་ཅིག་མཚན་ཉིད་བློ་ལ་ཟིན་བསྡད་ན་དཀའ་ལས་ཁག་པོ་རེད། ལགས་སེ། རིགས་མཐུན་པ་དགར་བ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་འདི་དཔེར་བརྗོད་འདི་བཞག་ཡོད་ད། གཞས་མའི་ནང་ནས་སྒྲོན་གསལ་མཛེས། ཕོ་གསར་ཁྲོད་ནས་ཆོས་གྲགས་རྫིག་ཅེས་བྲིས་བཞག་ཡོད། ད་འདི་ང་ཚོ་ནམ་རྒྱུན་ཡིན་ན་གཞས་བཏང་མཁན་སྐད་གྲགས་ཆེན་པོ་གཉིས་མ་རེད་པས། དེང་སང་གི་ཕོ་གསར་མོ་གསར་ཚོ་ག་ས་རེད་བ། ང་ཚོ་ཡིན་ན་ཚེ་རིང་རྒྱུད་སྨད་དང་དེ་འདྲ་ལ་ག་རེད་བ། ཡིན་ནའི་དེང་སང་ཕོ་གསར་མོ་གསར་ཚོ་ཨ་ནི་སྒྲོན་གསལ་ཟེར་མཁན་ཅིག་འདུག་བུ་མོ་ཞིག་འོ་དེ་འདྲ་ལ་དགའ་གི་འདུག་བ། དེ་འདྲ་ཡིན་ཙང་གཞས་མའི་ནང་ནས་སྒྲོན་གསལ་མཛེས། ཕོ་གསར་ཁྲོད་ནས་ཆོས་གྲགས་རྫིག་དེའི་ནང་ལོགས་ནས་གལ་ཆེ་ཤོས་ཁྱེད་རང་ཚོ་ག་རེ་མཁྱེན་དགོས་རེད་ཟེར་དུས། དགར་གཞི་ག་རེ་རེད་ཤག་དང་པོ་དེ་གཞས་མ་རེད། དགར་ཆོས་ག་རེ་རེད་ཤག་སྒྲོན་གསལ་རེད། རེད་བ། ཨ་ནི་དགར་ཡ་དེ་ཆོས་དེ་རེད་བ། དེ་ག་འདྲས་ཞིག་གི་ཕྲད་དེ་ག་རེ་གི་ཐོག་ནས་དགར་དགོས་པ་རེད་ཟེར་དུས་ཙམ་པ་ལ་ན་ས་ནས་ཀྱི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས། ད་འདི་ཨ་ནི་དགར་ཡ་གི་གཞི་དེ་དུས་གཞས་མའི་ནང་ལོགས་ནས་ག་རེ་དགར་དགོས་པ་རེད་ཟེར་དུས་ཙམ་པ་ལ་སྒྲོན་གསལ་དེ་དགར་དགོས་པ་རེད། ག་རེ་གི་ཐོག་ནས་དགར་དགོས་པ་རེད་ཟེར་ན་མཛེས་པའི་ཐོག་ནས་དགར་དགོས་པ་རེད། དེ་འདྲ་ཡིན་ཙང་གཞས་མའི་ནང་ལོགས་ནས་སྒྲོན་གསལ་དེ་མཛེས་པ་ཡོད་རེད། དེ་ཡིན་དུས་རིགས་མཐུན་པ་དགར་བ་རེད་བས། རིགས་མཐུན་པ་དགར་བ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་སྒྲོན་གསལ་ཁོ་རང་གཞས་མ་རེད་ཡོད་རེད་པ། རེད་མ་རེད། དཔེར་ན་ཆ་བཞག་པ་ཡིན་ན་གྲྭ་པའི་ནང་ནས་སྒྲོན་གསལ་མཛེས་ཟེར་འདྲ་བོ་ཞིག་ལབ་པ་ཡིན་ན་གོ་རྒྱུ་ཚོར་རྒྱུ་ཡོད་མ་རེད་པ། ག་ཅི་ལབ་ན་སྒྲོན་གསལ་ཁོ་རང་གྲྭ་པ་རེད་ཡོད་མ་རེད་པ། གཞས་མའི་ནང་ནས་སྒྲོན་གསལ་མཛེས་ཟེར་ལབ་པ་ཡིན་ན་ཏག་ཏག་རེད་ཡོད། ག་ཅི་ནས་སྒྲོན་གསལ་འདི་གཞས་མའི་ནང་ལོགས་ལ་ཚུད་ཚུད་ཡོད་རེད་པ། རེད་མ་རེད། ཨ་ནི་ག་སོ་རེད། སྒྲོན་གསལ་ནང་ནས་གཞས་མ་མཛེས་ག་སོ་རེད། གཞས་མ་མཛེས་ཟེར་ཡ་འདི་ཡོད་རེད་པས། ག་དུས་ཡིན་ནའི་སྤྱི་དང་བྱེ་བྲག་ཟེར་མཁན་འདི་ཡོད་རེད་པས། བྱས་ཙང་དགར་ཆོས་ཅིག་ཡོད་རེད་པ། དགར་ཡ་འདྲ་བོ་འདི་ཡིན་གཅིག་མིན་གཅིག་དགར་གཞི་དེ་གི་བྱེ་བྲག་གི་ནང་ལོགས་ལ་ཚུད་ཚུད་དགོས་པ་རེད། དེ་འདྲ་ཡིན་ཙང་ད་སྤྱི་དང་བྱེ་བྲག་རྙོག་དྲ་མ་བཤད། འོ་ཡ། སྒྲོན་གསལ་འདི་གཞས་མའི་ནང་ལོགས་ལ་ཚུད་ཚུད་ཀྱི་ཡོད་པ་ཡིན་ཙང་གཞས་མའི་ནང་ནས་སྒྲོན་གསལ་མཛེས་བྱས་གཅིག་བྱས། ཕོ་གསར་ཁྲོད་ནས་ཆོས་གྲགས་རྫིག་ཟེར་ཡ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་དགར་གཞི་ག་རེ་རེད། ཕོ་གསར་རེད། དགར་ཡ་གི་གཞི་དེ། ག་རེ་དགར་དགོས་རེད། ཕོ་གསར་གྱི་ཁྲོད་ནས་ག་རེ་སུ་དགར་དགོས་རེད། ཆོས་གྲགས་དགར་དགོས་རེད། ཁྱད་ཆོས་ག་རེ་གི་ཐོག་ནས་དགར་དགོས་རེད། རྫིག་ཡ་གི་ཐོག་ནས་དགར་དགོས་རེད། དེ་འདྲ་ཡིན་ཙང་འདི་གི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན་དགར་བ། རིགས་མཐུན་པ་དགར་བ་རེད་པས་ཟེར་ན་རེད། གང་ཡིན་ཟེར་ན་ཆོས་གྲགས་ཁོ་རང་ཕོ་གསར་རེད་པ། རེད་མ་རེད། ཆོས་གྲགས་ཁོ་རང་ཕོ་གསར་ཡིན་པ་ཡིན་ཙང་ཕོ་གསར་ཁྲོད་ནས་ཆོས་གྲགས་རྫིག་འགྲིག་འདུག་བ། བླ་མའི་ཁྲོད་ནས་ཡིད་བཞིན་ནོར་བུ་གཟི་བརྗིད་ཆེ། དེ་འདྲ་ཞིག་ལབ་འོང་དུས་ཙམ་པ་ལ་བླ་མའི་ཁྲོད་ནས་ཡིད་བཞིན་ནོར་བུ་གཟི་བརྗིད་ཆེ། ཨ་ནི་ཕོ་གསར་ཁྲོད་ནས་ཆོས་གྲགས་རྫིག་གཞས་མའི་ཁྲོད་ནས་སྒྲོན་གསལ་མཛེས། མཛངས་མའི་ཁྲོད་ནས་དཔལ་སྒྲོན་མཛེས་ཟེར་དེ་འདྲ་ཡོད་རེད་བ། འོ་དེ་འདྲའི་བཟོ་འདྲ་བོ་དེ་འདྲ་ལབ་པ་ཡིན་ན་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་རིགས་མཐུན་པ་དགར་བ་ཟེར་མཁན་དེ་ཆགས་ཡོད་རེད། འགྲིག་སོང་ང་། ད་དེ་འདྲའི་བཟོ་འདྲ་བོ་སོ་སོ་དཔེ་བརྗོད་བྲིས་ཡ་རེད། ད་གཉིས་པ་དེ་རིགས་མི་མཐུན་པ་དགར་བ་ཟེར། རིགས་མི་མཐུན་པ་དགར་བ་ཟེར་མཁན་དེ་ལ་ཕྲད་དེ་ག་རེ་བེད་སྤྱོད་བྱེད་དགོས་རེད་ཟེར་ན་ལ་ས་ལེ། འདི་གལ་ཆེན་པོ་རེད། རིགས་མཐུན་དགར་ནས་མི་མཐུན་ལེ་དེ་ག་དུས་ཡིན་ནའི་བརྗེད་བཅུག་རྒྱུ་ཡོད་མ་རེད། རིགས་མི་མཐུན་པ་དགར་བ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ལ་ས་ལེ་བེད་སྤྱོད་བྱེད་དགོས་རེད། དཔེར་ན། དམ་ཆོས་མི་སྒྲུབ་དཀོར་གྱིས་འཚོ་བ་ལས། མནའ་མ་བླངས་ནས་མི་རིགས་སྤེལ་ན་དགའ། དཔེར་ན་དེ་འདྲ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་རིགས་མི་མཐུན་པ་དགར་བ་རེད། རིགས་མི་མཐུན་པ་དགར་བ་ཟེར་དུས་ཙམ་པ་ལ་ག་འདྲ་ད་དེ་ལ་དབྱེ་བ་མང་པོ་བཀྲམ་ཆོག་གི་ཡོད་རེད་ད། དབྱེ་བ་མང་པོ་བཀྲམ་ཆོག་གི་ཡོད་རེད་དེ། ཡིན་ན་ངས་འདི་བྱ་བ་གཅིག་པོ་གི་ཐོག་ནས་དབྱེ་བ་བཀྲམ་པ་ཡིན། ག་རེ་ལབ་དགོས་ཡོད་རེད་ཟེར་དུས་ཙམ་པ་ལ་དགར་ཡ་གཉིས་དེ་ལོགས་ཀ་དགར་དགོས་རེད། ཡིན་ན་ཡང་། དགར་ཡ་དེ་དང་དགར་ས་གི་གཞི་གཉིས་པོ་དེ་གཉིས་ཁོ་གཉིས་འབྲེལ་བ་དགོས་ཀྱི་ཡོད་མ་རེད། ལོགས་ཀ་ཡིན་དགོས་ན་ཡང་འགྲིག་གི་ཡོད་རེད། རིགས་མི་མཐུན་པ་ཡིན་ན་ཡང་འགྲིག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་ཞིག་ལ་ཐད་ནས་བསམ་བློ་བཏང་བ་ཡིན་ན་རིགས་མི་མཐུན་པ་དགར་བ། དཔེར་ན། དམ་ཆོས་སྒྲུབ་མི་སྒྲུབ་དཀོར་གྱིས་འཚོ་བ་ལས། མནའ་མ་བླངས་ནས་མི་རིགས་སྤེལ་ན་དགའ་ཟེར་ལབ་པ་འདྲ་བོ་ཅིག་ལབ་པ་ཡིན་ན། སོ་སོ་གི་དམ་པའི་ཆོས་དེ་མ་སྒྲུབ་པ་བྱས། དཀོར་རྐྱང་རྐྱང་ཟ་ནས་འཚོ་བ་སྐྱེལ་བསྡད་པ་ལས། ལས། དེ་འདུག་བ། དེ་ལས། མནའ་མ་བླངས་ནས་མི་རིགས་སྤེལ་ན་དགའ། སོ་སོ་གི་མནའ་མ་ཞིག་བླངས། སྐྱེ་དམན་ཞིག་ལེན་བྱས་ནས་དེ་སྤུ་གུ་དེ་འདྲ་བཟོས་བྱས་མི་རིགས་སྤེལ་བཞག་ན་དགའ་གི་རེད་པ་ཟེར་ལབ་འོང་དུས་ཙམ་པ་ལ། ཨ་ཡ། ད་འདི་གཉིས་དེ་ད་དཀོར་གྱིས་འཚོ་བ་དང་མི་རིགས་སྤེལ་བ་གཉིས་དེ་རེད། འཚོ་བ་དང་མི་རིགས་སྤེལ་བ་གཉིས་པོ་དེ་རིགས་མཐུན་ཡ་ཅིག་མི་འདུག་བ། མི་རིགས་སྤེལ་བ་དེ་དཀོར་གྱི་འཚོ་བ་ནང་ལོགས་ལ་ཚུད་ཡ་འདྲ་པོ་དང་། དཀོར་གྱི་འཚོ་བ་དེ་དང་མི་རིགས་ཀྱི་སྤེལ་བ་གཉིས་དེ་འདྲ་འབྲེལ་བ་དང་འབྲེལ་མེད་དོན་གཞན་རེད་འདུག་རེད་བ། དེ་འདྲ་ཡིན་པ་ཡིན་ཙང་རིགས་མི་མཐུན་པ་དགར་བ་རེད། རིགས་མི་མཐུན་པ་དགར་བ་ཡིན་ཙང་ན་ས་ནས་བེད་སྤྱོད་བྱེད་ཀྱི་མ་རེད། ལ་ས་ལས་བེད་སྤྱོད་བྱེད་ཀྱི་རེད། དེ་འདྲ་ཡིན་ཙང་དམ་ཆོས་མི་སྒྲུབ་དཀོར་གྱིས་འཚོ་བ་ནས་ལབ་མི་འདུག་བ། དམ་ཆོས་མི་སྒྲུབ་དཀོར་གྱིས་འཚོ་བ་ལས་མནའ་མ་བླངས་ནས་མི་རིགས་སྤེལ་ན་དགའ་ལབ་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་འདི་ལ་རིགས་མི་མཐུན་པ་དགར་བ་ཟེར་བ་རེད། དཔེར་ན་ཆ་བཞག་གི་ཡིན་ན་བུ་མོ་ཁ་ཅིག་སྣང་བ་འགྲོ། མི་ལ་ལབ་མ་ཐུབ། མིག་ཟུར་རྐྱང་རྐྱང་གིས་ལྟ་ནས་ཁོ་ག་པར་འགྲོ་གི་འདུག་རྐྱང་རྐྱང་ལྟ་བསྡད་མཁན་དེ་འདྲ་འདུག་བ། དེ་ཚོ་གྲས་ལ་མིག་ཟུར་གྱིས་ལྟ་བ་དེ་ལས་ཐད་ཀར་འགྲོ་ནས་དགའ་ལུགས་འདུག་ལབ་བཞག་ན་རྒྱག་གི་རེད་བ། ཁ་ཤས་ཀྱིས་ག་དུས་ཡིན་ན་ཡང་ངོ་དེབ་རོགས་རྐྱང་རྐྱང་སྔོག་བསྡད་ནས་ཁ་ཐུག་ལབ་མ་ཐུབ་པ་བྱས་ནས་ལྷག་བསྡད་ཀྱི་འདུག་བ། ངོ་དེབ་སྔོག་བསྡད་པ་ལས་ཁ་ཐུག་འགྲོ་ནས་མེ་སེ་ཇི་བཏང་ན་ཡག་གི་རེད། སྔོག་བསྡད་པ་ལས་མེ་སེ་ཇི་བཏང་ན་ཡག་གི་རེད། ཡང་ཁ་ཅིག་གིས་སུམ་རྟགས་རྐྱང་རྐྱང་སྦྱང་ག་འགྲོ་བསྡད་ཀྱི་འདུག་ཨ། སོ་སོ་རྩོམ་གཅིག་ཡང་མ་བྲིས། ཡ་སུམ་རྟགས་ང་ཐེངས་མ་བདུན་ཁྲིད་ཚར་ཡིན་འགྲོ་ལ། སུམ་རྟགས་ཁྲིད་པ་ལས་སོ་སོ་ལ་རྩོམ་བྲིས་ན་ཡག་གི་རེད། རིགས་མི་མཐུན་པ་དགར་བ་ད། རིགས་མི་མཐུན་པ་དགར་བ་ཡིན་པ་གང་ཞིག་ལ་ངས་གནད་འགག་དེ་ཚོ་ལབ་བསྡད་ཡོད་ད། འོ་ཡ། ད་ག་ནང་བཞིན་གྱི་དག་ཡིག་དེ་འདྲའི་བློ་ལ་ཟིན་བསྡད་ཀྱི་འདུག་ཞིག་བློ་ལ་ཟིན་བསྡད་པ་ལས་སྒྲུང་དེབ་མང་ཙམ་ཀློག་ན་ཡག་གི་རེད། རེད་བ། ཡང་ཁ་ཅིག་གིས་ག་དུས་ཡིན་ན་ཡང་མི་ལ་སྐྱོན་བརྗོད་རྐྱང་རྐྱང་བྱས་ནས་བསྡད་ཀྱི་འདུག་ཨོ་ཁོ་ག་རེ་ནོར་གི་འདུག་རྐྱང་རྐྱང་ལྟ་ནས། མི་ལ་སྐྱོན་བརྗོད་བྱས་པ་ལས་སོ་སོ་གི་སྐྱོན་དེ་བཅོས་ན་ཡག་གི་རེད། འོ་དེ་ཚོ་ཕྲན་ཚང་མ་ལ་ག་རེ་ཆགས་བསྡད་ཡོད་ཟེར་ན་རིགས་མི་མཐུན་པ་དགར་བ་ཟེར་མཁན་དེ་ཆགས་ཡོད་རེད། འགྲིག་སོང་། ད་དགར་བ་དེ་ཞུས་ཚར་བ་ཡིན། ད་ང་ཚོ་དེ་རིང་རྗེས་དུས་ཞུ་ཐུབ་ཡ་རེད་མི་འདུག་རྒྱལ་མི་འདུག་རེད་བ། བྲེལ་བ་ཁེལ་ཡ་མ་རེད། ཨ་ནི་ལྷོད་ལྷོད་བྱས་བཞག་ཡིན་ད། ད་ལྷོད་ལྷོད་རེད་ནི། ཡ་ད་ལྷོད་ལྷོད་ཡིན་ནི་ངས་དཔེ་བརྗོད་ཁ་ཤས་ཡང་བསྐྱར་ཞིག་ལབ་ཤོག་ད། ལགས་སེ། ཆང་ཨ་རག་འཐུང་ནས་གཟུགས་པོ་ལ་གནོད་བཅུག་པ་ལས། དེ་ག་རེ་བིས་ལ་རི་ཞིམ་པོ་ཞིག་བཏུང་ནས་ཨ་ནི་ག་སོ་རེད་ལུས་པོ་ལ་ཕན་པ་དགའ་གི་རེད། ལགས་སེ། ཉི་མ་རྟག་པར་རེ་བཞིན་དུས་ཚོད་མ་འཁྱོལ་ནས་བསྡད་པ་ལས་མཚམས་རེ་མཚམས་རེ་ཨ་ནི་སྤྱི་ཚོགས་ལ་ཕན་ཐོགས་འདྲ་པོ་ཞིག་སྒྲུབ་བཞག་ན་ཡག་གི་རེད། དེ་རེད་ད། རིགས་མི་མཐུན་པ་དགར་བ་དེ་རེད་ད། རིགས་མི་མཐུན་པ་དགར་བ། རིགས་མི་མཐུན་པ་དགར་བ་དེ་དཔེ་གལ་ཆེན་པོ་ཡོད་རེད། ལགས་སེ། ད་འདི་བ་བྱས། ད་དེ་ཤུ་གུ་དེ་ལ་སྡུད་པ་ཡིན་ད། སྡུད་པ། སྡུད་པ་ཟེར་དུས་ག་རེ་ཟེར་བ་རེད། འ་ས་ད་ད་ད་ཞབས་ཀྱུ་དུ་ད་སྡུད་ཟེར་དུས་ཙམ་པ་ལ། རུག་རུག་བཟོས་པ་ཟེར་ཡ་འདྲ་པོ་ཅིག་རེད་བ། སྤྱིར་བཏང་སྡུད་པ་ཟེར་ཡ་དེ་ལ་གོ་རྒྱུ་འདྲ་མི་འདྲ་ཡོད་རེད། མེད་པ་བཟོས་ནས་ག་རེ་ཟེར་བ་རེད། དངོས་སུ་སེལ་མི་དགོས་པ་ཅིག་ལ་སྡུད་པ་ཟེར་གྱི་རེད་བ། ང་ཚོ་འབྲེལ་སྒྲ་སྡུད་པ་ཟེར་གྱི་ཡོད་བ། འབྲེལ་སྒྲ་སྡུད་པ་རེད་ཟེར་དུས་ཙམ་པ་ལ་དངོས་སུ་སེལ་མི་དགོས་པའི་ཐོག་ནས། དཔེར་ན་ཆ་བཞག་གི་ཡིན་ན་ས་སྐྱ་དགོན་པ་ལབ་ཡོད་རེད་བ། དངོས་གནས་བྱས་ན་དེ་ལ་འབྲེལ་སྒྲ་ཡོད་རེད་བ། ས་སྐྱ་ཡི་ས་སྐྱའི་དགོན་པ་ས་སྐྱའི་ཆོས་སྒར་ལབ་ར། ཡིན་ན་ཡང་ཁ་ནས་ལབ་དུས་ས་སྐྱ་ཆོས་སྒར་ས་སྐྱ་ཆོས་སྒར་ལབ་ཡོད་པ་ག་རེ། འབྲེལ་སྒྲ་སྡུད་པ་རེད། སྡུད་པ་ཟེར་དུས་དེ་ནང་ལོགས་ལ་མེད་པ་བྱས་ནས་རྣམ་པར་མི་གསལ་བ་བྱེད་པ་ལ་སྡུད་པ་ཟེར་གཅིག་ཡོད་རེད། ཡང་དཔེ་ཆ་ཡང་སྡུད་ཡ་ཡོད་ར། དེ་ལ་ཡང་སྡུད་པ་ཟེར་གྱི་ཡོད་རེད། འདི་གི་སྡུད་པ་ཟེར་ཡ་དེ་རྣམ་པ་མི་གསལ་བ་བྱེད་པ། མགོ་དེ་དང་མཇུག་གཉིས་ལབ་བྱས་ནས་དཀྱིལ་མ་དེ་ཚོ་རྣམ་པ་མི་གསལ་བ་བྱེད་པ་དེ་ལ་ཨ་ནི་ག་རེ་ཟེར་བ་རེད། སྡུད་པ་ཟེར་བ་རེད། འགྲིག་སོང་། ད་སྡུད་པ་དེ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན་དབྱེ་བ་བཞི་ཡོད་རེད། འགྲིག་སོང་། དབྱེ་བ་བཞི་པོ་དེ་ག་རེ་རེད་ལབ་པ་ཡིན་ན་ཡུལ་སྡུད་པ། དུས་སྡུད་པ། གྲངས་སྡུད་པ། དངོས་པོ་སྡུད་པ་ཟེར་བྱས་ནས་དབྱེ་བ་མི་འདྲ་བ་བཞི་ཡོད་རེད། ད་ཡུལ་སྡུད་པ་ཟེར་དུས་ཙམ་པ་ལ་དང་པོ་ངས་འདིའི་དཔེ་བརྗོད་མ་ཞུས་ཁ་ནས་ལས་སླ་པོ་ཁ་ཤས་ལབ་ཡིན། ཡུལ་སྡུད་པ་ཟེར་དུས་ཙམ་པ་ལ། དཔེར་ན། ང་བོད་ནས་སླེབས་ཡོད་པ། ཨ་ནི། བོད་ནས་རྒྱ་གར་བར་ལ་ང་ཟླ་བ་གཅིག་འགོར་སོང་འདྲ་བོ་ཞིག་ལབ་པ་ཡིན་ན། ད་ན་ས་ནས་ཀྱི་ཐོག་ནས་བསྡུས་བཞག་གི་འདུག་ཨ་ནི་བོད་ནས་ལྷ་ས་ནས་ཨ་ནི་ཆ་ཚང་ཅིག་ལབ་ཀྱི་འགྲོ་གི་ཡིན་ན། སྐད་ཆ་བཤད་མ་ཚར་གོང་ནས་ག་རེ་ཟེར་དགོས་རེད། དུས་ཚོད་རྫོགས་འགྲོ་གི་རེད་པ། དེ་ལས་ཆ་ཚང་དཀྱིལ་མ་ཚང་མ་བསྡུས་བཞག་རེད། བོད་ནས་རྒྱ་གར་བར་ང་ཟླ་བ་གཅིག་འགོར་སོང་ལབ་ཅིག་ལབ་བཞག་ན་ཚར། ཡུལ་སྡུད་པ་རེད། རེད་པ། ངའི་ཤག་ནས་འདི་བར་སྐར་མ་5་འགོར་གི་རེད་ལབ་ཡུལ་སྡུད་པ་རེད། ཡུལ་སྡུད་པ་ས་ཆ་སྡུད་པ། རྒྱ་གར་ནས་ཨ་རི་བར་ཆུ་ཚོད་ཨ་ནི་ག་ཚོད་རེད། 16་འགྲོ་དགོས་རེད་ལབ་པ་ཡིན་ན་གནམ་གྲུ་ནང་ཆུ་ཚོད་16་འགྲོ་དགོས་རེད་ལབ་ན་ཡུལ་སྡུད་པ་རེད། རེད་དོ། རྡ་རམ་ས་ལ་ནས་ལྡི་ལི་བར་ལ་མཚན་གཅིག་གི་ནང་ལོགས་སྤྱི་སྤྱོད་རླངས་འཁོར་ནང་འགྲོ་དགོས་རེད་ཟེར་ན་ཡུལ་སྡུད་པ་རེད། འགྲིག་སོང་། འོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ཡུལ་སྡུད་པ་བྱས། གཉིས་པ་དེ་དུས་སྡུད་པ་རེད། དུས་སྡུད་པ་ཟེར་དུས་ག་འདྲ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་དུས་ཚོད་ཀྱི་ཆ་ནས་སྡུད་པ་ཟེར་དགོས་རེད། དཔེར་ན། ཆུ་ཚོད་དང་པོ་ནས་ཆུ་ཚོད་2་པའི་བར། ཆུ་ཚོད་3་དང་སྐར་མ་45་ནས་ཆུ་ཚོད་4་དང་སྐར་མ་15་བར་ང་ཚོ་སུམ་ཅུ་པ་བྲིས་ཡ་རེད། ཁ་སང་ནས་དེ་རིང་བར་ཀློག་ཡག་པོ་བྱས་ནས་མི་འདུག་ཨ་ནི་དེ་རིང་ནས་ཨ་ནི་ཚེས་3་བར་ཁྱིམ་སྡོད་བཀའ་རྒྱ་ནང་ད་དུང་ལྷག་ཡོད་རེད། དེ་འདྲའི་བཟོ་འདྲ་འདི་ཚོ་གྲས་ག་རེ། དུས་སྡུད་པ་ཟེར། དུས་ཚོད་སྡུད་པ། ཆ་ཚང་ལབ་མི་དགོས་པ་བྱས་ནས་དཀྱིལ་མ་ཚང་མ་ལོ་ ལམ་དགུ་ཡིས་བཟོས་བྱས་ལ་བསྡུས་པ། རེད་ཙང་། དེའི་གཞུག་གུ་དེ་ལ་གྲངས་བསྡུས་པ་ཟེར། གྲངས་བསྡུས་པ་ཟེར་ནས་ག་རེ་ཟེར་དགོས་ཟེར་དུས་ཙམ་པ་ལ། ད་ཁོ་ལ་ཡང་སློབ་མ་དཔེར་ན་ཆ་བཞག་གི་ཡིན་ན་གཅིག་ནི་གྲལ་རིམ་དཔེར་ན་ཨ་འདྲ་འདྲ་བོ་ཅིག་ལབ་པ་ཡིན་ན། ཨོ་ཕྲུ་གུ་དེ་ཚོ་གྲལ་རིམ་ནི་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ད་100་བར་དུ་སླེབས་དགོས་ཡོད་ན། ཡང་མིན་ན་50་བར་དུ་སླེབས་དགོས་ཡོད་ན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ཆ་ཚང་ལབ་བསྡད་དགོས་མ་རེད་བ། དཀའ་ལས་ཁག་རེད་བ། གྲལ་རིམ་དང་པོ་ནས་གྲལ་རིམ་40་བར་དུ་འདིར་ཤོག་གྲལ་རིམ་40་ནས་50་བར་དུ་འགྲོ་ཤོག་ཟེར་ལབ་ན་ཚར་བ། དེ་ག་རེ། གྲངས་བསྡུས་པ་ཟེར་གི། གྲངས་ཀ་བསྡུ་གི་ཡོད། ཆ་ཚང་ལབ་དགོས་མ་རེད་བ། མ་རེད་པས། ཆ་ཚང་ལབ་བསྡད་ན་དཀའ་ལས་ཁག་རེད་བ། དེ་འདྲ་ཡིན་ཙང་ཆ་ཚང་ལབ་མི་དགོས་པ་བྱས་ནས། གཏན་འབེབས་བཟོ་བཞག་ཡ་དེ་ལ་གྲངས་བསྡུས་པ་ཟེར་བ་རེད། འགྲིག་སོང་། དེ་གལ་ཆེན་པོ་རེད་དོ། དངོས་པོ་བསྡུས་པ་ཟེར་བ་རེད། དངོས་པོ་བསྡུས་པ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཡུལ་གྱི་ས་ཆ་གི་ཐོག་མ་ཡིན་པ། དུས་ཚོད་ཀྱི་ཆ་ནས་མ་ཡིན་པ། གྲངས་ཀ་གི་ཐོག་ནས་མ་ཡིན་པ། དངོས་པོའམ་ཅ་ལག་འདྲ་པོ་ཅིག་ཅ་ལག་ཡིན་གཅིག་མིན་གཅིག་གི་ཡང་རྡོག་རྡོག་འདྲ་པོ་ཅིག་དགོས་མ་རེད། དངོས་པོ། ཨ་ནི། ད་གང་ཅི་ཡུལ་དང་དུས་དང་གྲངས་དེ་འདྲས་མ་ཡིན་མཁན་གྱི། ད་དངོས་པོ་ག་འདྲས་ཡིན་ནའི་འགྲིག་གི་རེད། དཔེར་ན། གཟུགས་ནས་རྣམ་ཤེས་བར། གཟུགས་ནས་རྣམ་མཁྱེན་བར། ཨོ་ཁེ། ད་འདི་དཔེ་ཆ་བེད་སྤྱོད་ཤག་འདི་བྲོ་བ་མི་འདུག་ད་དཔེར་ན་ཆ་བཞག་གི་ཡིན་ན། ག་རེ་ཟེར་དགོས་རེད་པས་ནི། ཨ་ནི་སོ་སོ་གི་ཅ་ལག་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ཁྱེད་རང་གི་ནང་ལ་ཡོད་པའི་ཕྱགས་མ་ནས་བཟུང་སྟེ་ཀམ་པུ་ཊར་བར་དུ་ཚང་མ་ལོ་ཁྱེད་རང་གིས་ཉོས་བཞག་པ་ག་རེ་ཡོད། དེ་འདྲའི་བཟོ་འདྲ་བོ། མིང་སྤྲད་རྒྱུ་རྐྱང་རྐྱང་ཡིན་པ་རྫིག་པོ་བྱས་མ་ཡོང་ཟེར་ལབ་དུས་ཙམ་པ་ལ་དངོས་པོ་བསྡུས་པ་རེད། ཁྱེད་རང་ནང་གི་ཕྱགས་མ་ནས་བཟུང་སྟེ་ཁྱེད་རང་གི་ཅོག་ཙེ་སྒང་གི་ཀམ་པུ་ཊར་ཡན་ཆད་ནས་མིང་སྤྲད་རྒྱུ་ཡིན་པ་དངོས་པོ་བསྡུས་པ་རེད། རེད་བ། ཨ་ནི་ཁྱེད་རང་གི་ག་རེ་ཟེར་དགོས་རེད། ཁྱེད་རང་གི་ལག་པ་ལ་ཡོད་པའི་ཁ་པར་ནས་བཟུང་སྟེ་ཁྱེད་རང་གི་ཨམ་ཕྲག་ནང་ལ་ཡོད་པའི་དཔེ་ཆ་ཡན་ཆད་ཚང་མ་ལོ་མི་གཞན་པ་ས་ནས་ནི་རྐུ་མ་རྒྱག་རྒྱུ་རྐྱང་རྐྱང་ཡིན་པ་བྱས་ཙང་འདི་དངོས་པོ་བསྡུས་པ་རེད། རེད་བ། ད་ལྟ་ང་རང་ཚོ་གི་ཁ་ལ་ཟ་ཡག་གི་ཁ་ལག་ནས་བཟུང་སྟེ་ད་ཡག་པོ་རྐྱང་རྐྱང་ལབ་ཀྱི་ད་ཡང་ཁ་འདི་སྡུག་པ་རྐྱང་རྐྱང་ལ་བཤད་དེ། ཁྱེད་རང་ང་ཚོའི་ཁ་ལ་ཟ་ཡག་གི་ཁ་ལག་ནས་བཟུང་སྟེ་ཨ་ནི་ག་རེ་ཟེར་དགོས་རེད། ནང་ལ་ཡོད་པའི་གསུང་རབ་གླེགས་བམ་ཚུན་ཆད་ལོ། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་རྐྱང་རྐྱང་རེད་པ། དངོས་པོ་བསྡུས་པ་རེད། འགྲིག་སོང་། ད་ནང་བཞིན་གྱི་དཔེར་ན་ཆ་བཞག་པ་ཡིན་ན། ཨ་ནི། ད་ལྟའི་གི་ཁྱེད་རང་གི་རྒྱུད་ལ་ཡོད་བསྡད་པའི་གི་ཀ་ཁ་ག་ང་གི་སློབ་སྦྱོང་ནས་བཟུང་སྟེ་གཞུང་ཆེན་སློབ་གཉེར་བར་གྱི་སློབ་སྦྱོང་ཡོངས་སུ་རྫོགས་པ་དེ། དགེ་བའི་བཤེས་གཉེན་ལ་བརྟེན་ནས་བྱུང་བཞག་པ་རྐྱང་རྐྱང་རེད་པ། དངོས་པོ་བསྡུས་པ་རེད། འགྲིག་སོང་། ད་ལྟ་འགྲིག་ད་མ་ཤེས་ན་རྣམ་རྟོག་རེད་པ། དེ་འདྲ་ཡིན་ཙང་ད་ཡུལ་བསྡུས་པ་དུས་བསྡུས་པ་གྲངས་བསྡུས་པ་དངོས་པོ་བསྡུས་པ་དེ་འགྲིག་ཚར་སོང་། ད་ཡིན་ན། ད་ངས་ཁྱེད་རྣམ་པ་ཚོ་ལ་འདི་དཔེ་བརྗོད་ཤོ་ལོ་ཀ་ཁ་ཤས་ཤིག་མར་བྲིས་བཞག་ཡོད། འདི་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་གི་ཡིན་ད། ཡུལ་བསྡུས་པ་དཔེ་བརྗོད། ཨ་འདྲ་འདྲ་བོ་ཅིག་བྲིས་ཨེ་ཐུབ་ལྟ་ན་དཔེ་ཡག་པོ་ཡོད་རེད། ཨོ། ལྷ་ས་ནས་རྒྱ་གར་བར། དུས་བསྡུས་པ་ཤིང་ཚར་སོང་། མ་རེད། ཤིང་ཡོད་མ་རེད། དུས་བསྡུས་པ་དེ་ཤིང་ཡོད་མ་རེད། དུས་བསྡུས་པ་ལབ་ཡ་དེ་ག་རེ་ཡིན་མིན་དེ་ཤིང་ཡོད་རེད་མ་གཏོགས། དུས་བསྡུས་པ་དེ་ཤིང་ཡུལ་བསྡུས་པ་དེ་ཤིང་དགོས་ཀྱི་ཡོད་པ་ཡིན་ན་དཔེ་བརྗོད་བྲིས་ནས་ཤེས་ཡ་རེད་མ་གཏོགས། དཔེ་བརྗོད་བྲིས་མ་ཤེས་ན། དཔེ་བརྗོད་དེ་སྙན་ངག་ནང་ལ་བྲིས་མ་ཤེས་ན་ཁྱེད་རང་ཤེས་ཡོད་མ་རེད། དེ་འདྲ་ཡིན་ཙང་སྙན་ངག་ནང་ལ་བྲིས་ཡ་དེ་ཡིན་ད། ཤར་གངས་ཅན་བོད་ནས་ཨ་རིའི་བར། སྨན་བུ་མོ་ཁྱོད་འདྲ་མཐོང་མ་མྱོང་། ད་དེ་གཅིག་གི་བྲིས་རེད། ཉི་མ་ཉི་མ་གི། མིས་ཊེག་བྲིས་ཡ་ད་དེ་གྲོངས་ཚར་སོང་། ཉི་མ་ཉི་མ། ག་རེ་ཟེར་རེད། ཉི་མ་དུས་ཚོད་གཅིག་ལ་འཚོ་བ་སླེབས་ཀྱི་ཡོད་རེད། ཡུལ་ཤར་གངས་ཅན་བོད་ནས་ཨ་རིའི་བར། སྨན་བུ་མོ་ཁྱོད་འདྲ་མཐོང་མ་མྱོང་། དེ་ལབ་དུས་ཙམ་པ་ལ་དོན་དག་ག་རེ་ཟེར་དགོས་པ་རེད། ཤར་ཕྱོགས་བོད་གངས་ཅན་ལྗོངས་ནས་བཟུང་སྟེ་ནུབ་ཕྱོགས་ཨ་རི་གི་བར་ལ་སྨན་ཤར་གྱི་བུ་མོ་ཁྱེད་རང་བཟོ་འདྲ་བོ་ཅིག་ངས་རྩ་བ་ཉིད་ནས་མཐོང་མ་མྱོང་ཟེར། དེ་ཡིན་ཙང་འདི་དུས་བསྡུས་པ་ཡུལ་བསྡུས་པ་རེད་ཡ། ཡུལ་བསྡུས་ཡ་ཡིན་ན་ཡུལ་ག་བ་ནས་ག་རེ་ག་རེ་དང་ག་རེ་བསྡུས་ཀྱི་འདུག་བོད་དང་ཨ་རི་གཉིས་བསྡུས་ཀྱི་འདུག་བ། བོད་ནས་བཟུང་སྟེ་ད་ནེ་པཱལ་དང་རྒྱ་གར་དང་དེ་ནས་མ་ཆ་ཚང་མང་པོ་ཅིག་ཡོད་རེད་དེ། དེ་ཚོ་ལབ་མ་དགོས་པ་བྱས་ནས་ཤར་ཕྱོགས་བོད་ནས་ནུབ་ཕྱོགས་ཨ་རི་བར་ལ་ག་ས་ག་ལ་ཕྱིན་པ་ཡིན་པའི་སྨན་བུ་མོ་སྨན་ཤར་བུ་མོ་ཁྱེད་རང་བཟོ་འདྲ་བོ་ཅིག་རྩ་བ་ཉིད་ནས་མཐོང་མ་བྱུང་། ཡུལ་བསྡུས་པ་ཆགས་རེད། འགྲིག་སོང་། ཨོ་དུས་ཚོད་རྫོགས་ཚར། དེ་ནི་དུས་ཚོད་བསྡུས་པ། དུས་ཚོད་བསྡུས་པ་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་དགོས་པ་རེད་ཟེར་དུས། ལོ་མང་པོའི་སྔོན་ནས་དེ་རིང་བར་ཁྱོད་སེམས་པའི་ནང་ནས་བརྗེད་མ་ཐུབ། ལབ་འོང་དུས་ཙམ་པ་ལ་དུས་བསྡུས་པ་རེད། དུས་བསྡུས་པ་ཡིན་སྟངས་དེ་ག་འདྲ་རེད་ཤག་ག་རེ་དང་ག་རེ་བསྡུས་ཀྱི་འདུག་ལོ་མང་པོ་སྔོན་ནས་གཅིག་བྱས། དེ་རིང་བར་ཟེར་དུས་ཙམ་པ་ལ། ལོ་མང་པོ་སྔོན་དུ་དང་གཅིག་དེ་རིང་གཉིས་བར་དེ་ལ་ཆ་ཚང་གི་དུས་ཚོད་ཚང་མ་བསྡུས་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་ལོ་མང་པོའི་སྔོན་ནས་དེ་རིང་བར་ཁྱོད་སེམས་པའི་ངོས་ནང་ནས་བརྗེད་མ་ཐུབ། ཁྱེད་རང་མིས་ཊེ་བལ་ནང་ལོགས་ལ་བསྐོས་པ་ནས་བཟུང་སྟེ་ད་ལྟ་བར་དུ་སེམས་པའི་ནང་ལ་རྩ་བ་ཉིད་ནས་བརྗེད་མ་སོང་། རེད་བ་ཡང་། རེད། འོ་ཡ་དེ་རེད། ད་དེ་གཞུག་གུ་དེ་ལ་གྲངས་བསྡུས་པ། གྲངས་བསྡུས་པ་ཟེར་དུས་ཙམ་པ་ལ་གྲངས་ཀ་རྒྱག་ཡ་དེ་རེད་བ། ཨ་ནི་ཨང་ཀི་དང་པོ་ནས་བཟུང་སྟེ་ཨང་ཀི་3པ་བར་དུ་ཟེར་ན་འདྲ་འདུག་ཡང་མིན་ན་ཨང་ཀི་དང་པོ་ནས་10པ་བར་དུ་ཟེར་ན་འདྲ་འདུག་གྲལ་རིམ་དང་པོ་ནས་10པ་ཟེར་ན་འདྲ་འདུག་འཛིན་མ་དང་པོ་ནས་བཟུང་སྟེ་ད་ལྟ་བར་དུ་ཟེར་ན་འདྲ་འདུག་དེ་ལ་དབྱེ་བ་དང་། ཐོག་དང་པོའི་འཛིན་མ་ནས་བཟུང་སྟེ་དམན་ཁྱོད་ལ་འགྲན་ཟླ་སུ་ཡང་མེད། ད་དང་པོ་དང་པོ་དེ་ལ་མིས་ཊི་བེད་2001་2་དུ་བ་ལ་འགོ་ཞིག་བཙུགས་སོང་བ། དེ་ནས་བཟུང་སྟེ་ད་ལྟ་བར་དུ་ལ་མིས་ཊི་བེད་མང་པོ་ཞེ་པོ་ཅིག་བོད་ཀྱི་མཛངས་མ་མང་པོ་ཞེ་པོ་ཅིག་བྱུང་སོང་སྟེ། ཐོག་དང་པོའི་མཛངས་མ་ནས་བཟུང་སྟེ་ཨ་ནི་དམན་ཁྱོད་ལ་འགྲན་ཟླ་སུ་ཡང་མེད། ད་ལྟའི་བར་དུ་ད་ལྟའི་གི་མཛངས་མའི་ཅིག་མཛངས་མའི་བར་དུ་ལ་ཨ་ནི་ཁྱེད་རང་ལ་ཡང་འགྲན་ཟླ་བྱེད་ཐུབ་མཁན་སུ་ཅིག་ཡོད་མ་རེད། གྲངས་བསྡུས་པ་བྱས། དེ་ཞུ་བ་དེ་ལ་དངོས་པོ་བསྡུས་པ། དངོས་པོ་བསྡུས་པ་དེ་ག་ཚོད་ནས་འགྲན་ཟླ་བྱེད་ཐུབ་ཀྱི་ཡོད་མ་རེད་ལབ་ན། མགོ་ཡི་སྐྲ་ཡི་རྩེ་ནས་རྐང་མཐིལ་བར། སེམས་མ་ཤོར་ས་ཞིག་གཏན་ནས་མེད། ཁྱེད་རང་གི་མགོ་ཡི་སྐྲ་ཡི་རྩེ། སྐྲ་དེ་ཚོ་ལ་ཤང་ཤང་སྙིང་རྗེ་མོ་ཞེ་པོ་ཅིག་ཡོད་རེད་པ། སྐྲ་ཡི་རྩེ་མོ་ནས་བཟུང་སྟེ་རྐང་པའི་མཐིལ་གྱི་བར་དུ། རྐང་པ་ད་མཐོང་ད་མཐོང་མ་སོང་ད། རྐང་པའི་མཐིལ་གྱི་བར་དུ་ཡིན་ན་ཡང་སེམས་མ་ཤོར་ས་ཞིག་གཏན་ནས་མེད། མགོ་སྐྲ་ཡི་རྩེ་ནས་རྐང་པའི་མཐིལ་གྱི་བར་དུ་ལ་ཁྱེད་རང་ལ་སྣང་བ་མ་འགྲོ་ས་ཞིག་རྩ་བ་ཉིད་ནས་མི་འདུག་ཕལ་ཆེར་ཆ་ཚང་ལ་སྣང་བ་ཅིག་འགྲོ་ཡོང་དུས་ཙམ་པ་ལ། ཆ་ཚང་སྣང་བ་འགྲོ་དེ་མི་ཆགས་པ་རེད་པ། འོ་དེ་ཟེར་དུས་ཙམ་པ་ལ་དངོས་པོ་བསྡུས་པ་རེད། མགོ་སྐྲ་ཡི་རྩེ་ནས་རྐང་པའི་མཐིལ་གྱི་བར་དངོས་པོ་བསྡུས་པ་རེད་འདུག་པ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡུལ་བསྡུས་པ་དུས་བསྡུས་པ་གྲངས་བསྡུས་པ་དངོས་པོ་བསྡུས་པ་ཟེར་ཡ་དེ། དཔེ་བརྗོད་ནང་པོ་ཅིག་ན་གཅིག་གི་ནང་ལོགས་སླེབས་ཡིན་གཅིག་མིན་གཅིག་ཐུག་གི་མ་རེད། ངས་ད་ལྟ་འདི་སླེབས་ཡ་རོ་ཅིག་བཟོས་བཞག་ཡ་ཡིན་ཏེ་ཡིན་གཅིག་མིན་གཅིག་སླེབས་དགོས་མ་རེད། སོ་སོ་ག་རེ་བྲིས་བྲིས་བྲིས་འགྲིག་རེད། ཤར་གངས་ཅན་བོད་ནས་ཨ་རིའི་བར། སྨན་བུ་མོ་ཁྱོད་འདྲ་མཐོང་མ་མྱོང་། ལོ་མང་པོའི་སྔོན་ནས་དེ་རིང་བར། ཁྱོད་སེམས་པའི་ནང་ནས་བརྗེད་མ་ཐུབ། ཐོག་དང་པོའི་མཛངས་མ་ནས་བཟུང་སྟེ། སྨན་ཁྱོད་ལ་འགྲན་ཟླ་སུ་ཡང་མེད། མགོ་སྐྲ་ཡི་རྩེ་ནས་རྐང་མཐིལ་བར། ཨ་ནི་སེམས་མ་ཤོར་ས་ཞིག་གཏན་ནས་མེད། འོ་དེ་འདྲ་ཡིན་ཙང་ད་དེ་རིང་ང་ཚོ་གི་ནས་ལན་གཉིས་ཀྱི་ཕྲད། འབྱུང་ཁུངས་ལ་འཇུག་ཡ་གི་སྐབས་དང་། ཨ་ནི་དགར་བ་དང་སྡུད་པ་ལ་འཇུག་ཡ། ཨ་ནི་ལྷག་བཅས་ལ་འཇུག་ཡ་དེ་ནི་ཁ་སང་ང་ཚོ་ཞུས་ཚར་བ་ཡིན་པ། འོ་དེ་གའི་དེ་འཇུག་སྟངས་དེ་གའི་དེ་དཔེ་བརྗོད་མདོར་བསྡུས་ཤིག་ཞུས་པ་རེད། ད་རྒྱས་བསྡུས་དེ་ཞུ་ཐུབ་མ་སོང་། རྗེས་མ་གཟའ་སྤེན་པ་དེ་ལ་ཞུ་གི་ཡིན། ལགས་སེ། ད་བྲེལ་བ་ཞུ་དགོས་ཡ་གང་ཡང་མི་འདུག་ཁྱེད་རྣམ་པ་ཚོ་གིས་དཔེ་བརྗོད་ཡིན་གཅིག་མིན་གཅིག་བཀོད་གནང་དགོས་རེད། དཔེ་བརྗོད་དེ་སོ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 ་གི་ཤེས་ཚད་ལ་དཔག་པའི་དཔེ་བརྗོད་མང་པོ། དཔེ་བརྗོད་རིང་པོ། དཔེ་བརྗོད་སྙན་པོ། མང་པོ་རིང་པོ་སྙན་པོ་གསུམ་དེ་བྲིས་ཐུབ་པ་ཡིན་ན་ཁྱེད་རང་ཡང་རང་བཞིན་གྱིས་ཡར་རྒྱས་ཤུགས་ཆེན་པོ་འགྲོ་གི་རེད། དེ་འདྲའི་ཅིག་རེད། དེ་འདྲ་ཡིན་ཙང་དེ་རིང་ངས་དེ་ནང་ལ་དཔེ་བརྗོད་དེ་ཚོ་ནང་ལ་གཟིགས་དང་རེད་བ། འདིའི་ནང་ལོགས་ལ་བྱས་པ་ཡིན་ན་ཚན་པ་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པའི་དཔེ་བརྗོད་བྲིས་ཡོད། འདིའི་ནང་ལོགས་ལ་ཡིན་ན་ཚན་པ་བདུན་པ་ཅན་གསུམ་པ་ལ་འཇུག་པའི་ཁ་སོ་རེད། ཐ་མ་ལ་འཇུག་པའི་དཔེ་བརྗོད་དེ་བྲིས་ཡོད། འདིའི་ནང་ལོགས་ལ་ཡིན་པ་ཡིན་ན་དེ་ད་ལྟ་ཤར་གངས་ཅན་བོད་ནས་ཨ་རིའི་བར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་བྱས་ནས་ང་ཚོ་ཤར་གངས་རི་དཀར་པོའི་རྩེ་མོ་ན་ཟེར་ཡ་བྱུང་བ། འོ་དེ་གི་རྩོམ་བྲིས་སྟངས་དེ་བྲིས་ཡོད་རེད། དང་པོ་དང་ཨ་ནི་བརྒྱད་པ་ཁ་སོ་རེད། བརྒྱད་པ་ལ་ངལ་གསོ་ཐོབ་པ། འོ་དེ་འདྲའི་བཟོ་འདྲ་བྱས་ནས་རྩོམ་གང་བྱུང་མི་འདྲ་བ་མི་འདྲ་བ་དེ་འདྲ་བྲིས་ཡ་འབད་བརྩོན་གནང་བ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་ཆེ། ཨ་ནི་ཁྱེད་རྣམ་པ་ཚོ་ཁ་སང་ངས་ཉིན་ཐོ་བྲིས་སྟངས་ཅིག་ངོ་སྤྲོད་བྱས་ཡོད། དེ་ནང་བཞིན་བྱས་ནས་ཉིན་ཐོ་བྲིས་ཡ་གི་འབད་བརྩོན་གནང་རོགས་གནང་། དེ་དང་མཉམ་དུ་དཔེ་དེབ་ཀློག་ཡ་དེ་གལ་ཆེན་པོ་ཡིན་དུས་ཁ་སང་ངས་ཁྱེད་རྣམ་པ་ཚོ་ལ་དཔལ་དོན་གྲུབ་རྒྱལ་གྱི་སད་ཀྱིས་བཅོམ་པའི་མེ་ཏོག་དེ་ངས་ངོ་སྤྲོད་ཞུས་ཡོད་འདྲ་བསམ་བྱུང་སྟེ་ད་ལྟ་གསལ་པོ་ཅིག་དྲན་གྱི་མི་འདུག་དཔལ་དོན་གྲུབ་རྒྱལ་གྱི་སྙན་ངག་དང་ཨ་ནི་ལྷག་པར་དུ་ཡང་སྒྲུང་རྩོམ་དེ་གའི་དེ་ཀློག་པ་ཡིན་ན་ཞེ་དྲག་ཡག་པོ་ཡོད་རེད། དེ་རིང་ཁྱེད་རྣམ་པ་ཚོས་ཚོད་ལྟ་ཞིག་བྱས་ནས། དཔལ་དོན་གྲུབ་རྒྱལ་གྱིས་བརྩམས་བཞག་པའི་སད་ཀྱིས་བཅོམ་པའི་མེ་ཏོག་ཟེར་ཡ་གཅིག་ཡོད་རེད། དཔལ་དོན་གྲུབ་རྒྱལ་གྱིས་བརྩམས་བཞག་པའི་སྤྲུལ་སྐུ་ཟེར་ཡ་གི་སྒྲུང་གཅིག་ཡོད་རེད། དེ་གཉིས་དེ་ཀློག་ཡ་གི་འབད་བརྩོན་ཞིག་གནང་དང་ཞེ་དྲག་གི་སྙན་པོ་དང་ཁྱེད་རང་ཚོ་ལ་རྩོམ་ཡིག་བྲིས་ཡ་དང་ལྷག་པར་དུ་ཡང་ལྷུག་རྩོམ་བྲིས་ཡ་ལ་ཞེ་དྲག་གི་ཐུགས་ཕན་གསོས་ཀྱི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་རང་ཚོ་གཟའ་སྤེན་པ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་།